ཐེངས་འདིའི་བུད་མེད་ཀྱི་ལེ་ཚན་དེ་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་ནང་ཆོས་སློབ་ཁྲིད་དང་། སྔ་འགྱུར་རྙིང་མའི་གཞི་སྲོལ་ནང་བུད་མེད་ཀྱི་བླ་བརྒྱུད་འཛིན་པའི་ལམ་སྲོལ་མི་ཉམས་རྒྱུན་འཛིན་གནང་མཁན་བོད་པའི་བུད་མེད་ཀྱི་ཆོས་ཀྱི་སློབ་དཔོན་སྨིན་གྲོལ་གླིང་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་མཆོག་སྐོར་ཡིན། བོད་བརྒྱུད་ནང་བསྟན་གྱི་གསང་སྔགས་ཀྱི་ལུགས་ལ་དག་པའི་ཞིང་ཁམས་སུ་མོ་ཐམས་ཅད་མཁའ་འགྲོ་མ་ཌཱ་ཀི་ནི་དང་། ཕོ་ཐམས་ཅད་དཔའ་བོ་ཌཱ་ཀ་ཡིན་པར་གསུང་གི་ཡོད་པ་བཞིན། དམ་པའི་ཆོས་སྐྱོང་བའི་མཁའ་འགྲོ་མ་རྣམས་ཀྱིས་དུས་ཀུན་ཏུ་འཛམ་གླིང་ནང་ཕེབས་ནས་སྐལ་ལྡན་གྱི་སྐྱེ་བོ་རྣམས་ཀྱི་གྲོགས་དང་འཕྲིན་ལས་བསྒྲུབས་དང་སྒྲུབ་བཞིན་པ་དང་། སྐལ་མེད་ལོག་ལྟ་ཅན་ཚོར་དྲག་པོའི་ལམ་ནས་ཚར་གཅོད་གནང་བཞིན་ཡོད་པའི་བཤད་ཚུལ་འདྲ་མིན་ཡོད་པ་ལྟར། དོན་དངོས་མཁའ་འགྲོ་ཞེས་པ་དེ་ལ་གདུལ་བྱའི་དོན་མཛད་ཚུལ་གྱི་ཐོག་ནས་ཞི་བ་དང་དྲག་པོ་བཅས་ཁག་གཉིས་སུ་དབྱེ་ཚུལ་ཡོད་པ་རེད། མཚུར་ཕུའི་བུད་མེད་ཀྱི་རྗེ་བཙུན་མ་ཡོངས་གྲགས་མཁའ་འགྲོ་ཨོ་རྒྱན་མཚོ་མོའི་ཡང་སྲིད་དུ། 1969་ལོར་དགུང་ལོ་2་ལ་ཕེབས་པའི་སྐབས། རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཆེན་པོས་ངོས་འཛིན་གནང་བའི་སྐྱབས་རྗེ་སྨིན་གླིང་ཁྲི་ཆེན་འགྱུར་མེད་ཀུན་བཟང་དབང་རྒྱལ་མཆོག་གི་སྲས་མོ་བགྲེས་པ་སྨིན་གྲོལ་གླིང་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་ནི། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་རྙིང་མ་དང་བཀའ་བརྒྱུད་གཉིས་ཀའི་རྒྱུན་འཛིན་གནང་མཁན་མཁའ་འགྲོའི་ཡང་སྤྲུལ་ལ་ངོས་འཛིན་བྱུང་ཡོད་པ་རེད། རྒྱལ་བ་ཀརྨ་པ་ཁོང་རྣམ་པ་སོགས་ཀྱིས་དང་། དེ་ནས་སྤྱི་རྒྱན་རྡོ་རྗེ་འཆང་ཁོང་རྣམ་པ་སོགས་ཀྱིས། དེ་ནས་ད་དེ་སྔོན་མ་མཚུར་ཕུ་གི་མཁའ་འགྲོ་ཨོ་རྒྱན་མཚོ་མོ་གི་ཡང་སྲིད་རེད་འདུག་གསུངས། ད་དེ་སྐབས་སུ་ངས་ཐོས་ཡ་ལ་ད་ཅིག་ཟིན་ལམ་ཡག་པོ་བྱུང་ཡ་བཟོ་འདྲ་འདྲ་བོ་དང་། ད་དེ་འདྲ་ཁ་ཤས་བྱུང་གནང་བ་ཡིན་ས་རེད། དེ་ཡིན་ན་ཡང་ད་དེ་ཚོ་ངས་ཐོས་བཞག་པ་ཙམ་ཅིག་རེད་མ་གཏོགས་པའི་གི་ང་རང་ལ་ད་དེ་ལ་ཞེ་དྲག་དོ་སྣང་བྱེད་པའི་ལུགས་སྲོལ་ཅིག་མེད། དེ་ནི་དེ་ཡིན་ཙང་ད་རིན་པོ་ཆེ་ཁྲི་ཆེན་རྡོ་རྗེ་འཆང་གིས་ཡང་རྟག་པར་གསུང་གི་རེད། ད་མི་ཡག་པོ་ཞིག་ཆགས་པ་ཡིན་ན་རྟགས་ཡ་མཚན་ཆེ་ཤོས་དེ་རེད་མ་གཏོགས་པའི་གི་འཇའ་ཤར་བ་དང་སྨོན་ལམ་བཟང་བ་ལ་ཞེ་དྲག་ཏན་ཏན་ཡོད་མ་རེད་ཟེར་གསུང་གི་རེད་ལ། སྨིན་གྲོལ་གླིང་གི་བརྒྱུད་པ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་རྙིང་མའི་བརྒྱུད་འཛིན་ཆེ་ཁག་དྲུག་ནང་ནས་གཅིག་ཡིན་པ་དང་། བོད་ཀྱི་ལོ་རྒྱུས་ནང་རྙིང་མའི་བླ་ཆེན་མང་པོ་ཞིག་སྨིན་གྲོལ་གླིང་གི་བརྒྱུད་པ་ནས་བྱུང་ཡོད་པ་མ་ཟད། བུད་མེད་ཀྱི་བླ་སྤྲུལ་རྗེ་བཙུན་མའི་བརྒྱུད་པ་དེ་ཡང་སྨིན་གྲོལ་གླིང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད་འདུག། ལོ་1000་གི་སྔ་རོལ་དུ་བྱོན་པའི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ཡང་སྲིད་དུ་གྲགས་པའི་སྨིན་གྲོལ་གླིང་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་ནི། མིའི་ལུས་རྟེན་ལ་ཕེབས་པའི་བུད་མེད་ཀྱི་སྤྲུལ་སྐུ་ཞིག་ཡིན་པ་དང་། དགུང་ལོ་ཆུང་དུས་ནས་ཡབ་དམ་པ་སྐྱབས་རྗེ་སྨིན་གྲོལ་གླིང་ཁྲི་ཆེན་དང་། སྐྱབས་རྗེ་ལྡིང་གུ་མཁྱེན་བརྩེ་རིན་པོ་ཆེ། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དང་། སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ། སྐྱབས་རྗེ་ཨུ་རྒྱན་རིན་པོ་ཆེ་དང་། སྐྱབས་རྗེ་བསྟན་དགའ་རིན་པོ་ཆེ་སོགས་མཚན་སྙན་གྲགས་ཆེ་བའི་བོད་ཀྱི་བླ་ཆེན་མང་པོའི་དྲུང་ནས་ནང་ཆོས་ལ་གསན་བསམ་དང་གསང་སྔགས་ཀྱི་དབང་ལུང་ཞུས་གནང་ཡོད་པ་མ་ཟད། ལོ་མང་པོ་བསྙེན་མཚམས་ལ་བཞུགས་པའི་བུད་མེད་ཀྱི་བླ་སྤྲུལ་ཞིག་ཡིན་ཞིང་། སྨིན་གྲོལ་གླིང་ཐོག་མར་ཕྱག་བཏབ་གནང་མཁན་ཆོས་རྒྱལ་གཏེར་བདག་གླིང་པའི་སྲས་མོ་རྗེ་བཙུན་མི་འགྱུར་དཔལ་སྒྲོན་ཞུ་བ་ཞིག་བྱུང་བ་ནས་བཟུང་། སྨིན་གྲོལ་གླིང་གི་ལོ་རྒྱུས་ནང་རྗེ་བཙུན་མའི་བརྒྱུད་འཛིན་དེ་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་མཆོག་གིས་མི་ཉམས་རྒྱུན་འཛིན་གནང་འདུག། གཏེར་བདག་གླིང་པ་གིས་ཕྱག་བཏབ་ནས། དེ་ནས་ཇུན་གར་ཇོན་ག་ར་གིས་དེ་ནས་དེ་དུས་སྒང་དེ་ལ་ཇུན་གར་མོང་གོལ་གྱིས་དེ་ནས་གཏོར་བཤིག་བཏང་བྱས། དེ་ནས་ཕྱིས་སུ་ཡང་བསྐྱར་སྨིན་གྲོལ་གླིང་འདི་ཡང་གསར་དུ་དབུ་འཛུགས་གནང་མཁན་དེ་རྗེ་བཙུན་མི་འགྱུར་དཔལ་སྒྲོན་རེད། དེ་ནས་རྗེ་བཙུན་འཕྲིན་ལས་ཆོས་སྒྲོན་ནས་བཟུང་སྟེ་ད་དེ་ནང་ལ་ཁྲི་རབས་11་ནང་ལོགས་ལ་རྗེ་བཙུན་དཔེ་མི་སྲིད་པའི་གི་ཡ་མཚན་ཆེན་པོ་མང་པོ་ཅིག་བྱུང་། ད་དེ་ཐོས་བསམ་སྒོམ་གསུམ་རེད་ལ། དེ་ནས་ཤེས་ཡོན་ཉམས་ལེན། དབང་ལུང་ཁྲིད་ཁ་ལ་སོགས་པ་གསུང་ཡ་དང་། དེ་མཛད་པ་འཕྲིན་ལས་ཁྱད་པར་དུ་འཕགས་པ་དེ་ནས་ཅིག་བྱུང་བསྡད་པ་དེ་ད་ཡོངས་གྲགས་རེད་དེ། དེ་འདི་ཡིན་ཙང་སྨིན་གྲོལ་གླིང་ནང་ལ་ད་རྗེ་བཙུན་མ་ཞེ་པོ་ཡ་མཚན་ཆེན་པོ་དེ་འདྲ་མང་པོ་ཅིག་བྱུང་ཡོད་པ་ཅིག་དེ་འདྲ་ཡོད་རེད་ལ། འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་རིང་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་མཆོག་གིས་ཡོ་རོབ་དང་བྱང་ཨ་མི་རི་ཀ། ཨེ་ཤེ་ཡ་བཅས་ཀྱི་རྒྱལ་ཁབ་མང་པོའི་ནང་སྨིན་གྲོལ་གླིང་གི་ཆོས་ཚོགས་དང་སྒོམ་སྒྲུབ་བསྟི་གནས་ཁང་མང་པོ་གསར་འཛུགས་དང་འབྲེལ། ནང་ཆོས་འཆད་ཁྲིད་གནང་བཞིན་ཡོད་པ་མ་ཟད། རྒྱ་གར་ལྡེ་ར་ལྡུན་དུ་སྨིན་གྲོལ་གླིང་དགོན་པའི་འཛིན་སྐྱོང་སྤེལ་གསུམ་ཐད་ཐུགས་ཁུར་ཆ་ཚང་བཞེས་བཞིན་པའི་ཐོག 1993་ལོར་རིན་པོ་ཆེ་མཆོག་གིས་མ་སུ་རིར་བསམ་གཏན་རྩེའི་བསྙེན་སྒྲུབ་བསྟི་གནས་ཁང་གསར་འཛུགས་གནང་ཡོད་པ་དེར། བཙུན་མ་རྣམས་དང་ནུབ་ཕྱོགས་པའི་དད་ལྡན་པ་ཚོ་ནང་ཆོས་སློབ་གཉེར་གནང་སའི་ཆ་རྐྱེན་ཆ་ཚང་ཚང་ཡོད་པ་རེད། ངའི་ལྟ་ཚུལ་དེ་ལ་ཡིན་པ་ཡིན་ན་ནི་ད་ཅིག་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་ཞལ་སློབ་ཟེར་དུས་ཀ་སློབ་མ་དང་ད་ཉམས་ལེན་བྱེད་མཁན་དེ་ཚོ་ལ་ཞེ་དྲག་ཁྱད་པར་མེད་པའི་བཟོ་འདྲ་བོ་ཅིག་ད་བཟོ་ལྟ་དང་དབྱིབས་དང་ཁ་དོག་དང་ད་དེ་ཚོ་ལ་ཏོག་ཙམ་ཅིག་གི་ཁྱད་པར་རེད། ཡུལ་རང་རང་སོ་སོ་གི་རིག་གཞུང་ཁ་ཁ་ཡོད་རེད། དེ་ཡིན་ན་ཡང་བརྩོན་འགྲུས་ཅན་དང་དེ་དངོས་གནས་དྲང་གནས་ཀྱི་དད་པ་དང་དོ་སྣང་ལ་བྱས་པ་ཡིན་ན་ནི་དཔེ་མི་སྲིད་པའི་གི་ཆོས་ཡག་པོ་གནང་གི་འདུག་དེ་འདི་ཚོ་ཡིན་ཙང་ཁོང་ཚོ་ལ་ཅིག་ཕར་ཆོས་ཀྱི་ས་བོན་འདྲ་ཞིག་ཐོབ་ཐུབ་ན་དེ་ནི་ཡག་པོ་ཞེ་དྲག་འདུག་བསམ་བསམ་འདྲ་བོ་ཅིག་བྱུང་གི་འདུག། སྨིན་གྲོལ་གླིང་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་མཆོག་གིས་བསམ་གཏན་རྩེའི་དགེ་རྩའི་ལས་འཆར་གྱི་ཚོགས་གཙོའི་ཐུགས་འགན་བཞེས་པའི་ཐོག་ནས། ཡབ་དམ་པ་སྐྱབས་རྗེ་སྨན་བླའི་ཁྲི་ཆེན་མཆོག་གི་དགོངས་གཞི་ལྟར། རྒྱ་གར་དང་བོད། ཧི་མ་ལ་ཡའི་རི་རྒྱུད་བཅས་སུ་གནས་པའི་ཉམ་ཐག་དབུལ་ཕོངས་མི་མང་རྣམས་ཀྱི་བདེ་དོན་གྱི་ཐོག་གཟིགས་རྟོག་གནང་གི་འདུག། རྗེ་བཙུན་མཁའ་འགྲོ་རིན་པོ་ཆེ་སྐུ་ན་ཕྲ་བའི་སྐབས། རྒྱ་གར་ནང་ཡོད་པའི་མ་སུ་རིའི་དབྱིན་ཇིའི་སློབ་གྲྭ་ཝེམ་པ་ཨའི་ལན་དང་། དེ་ནས་སེནཊ་མེ་རི་ཀོན་ཝེན་ཊ་ནང་དེང་དུས་ཀྱི་སློབ་སྦྱོང་གནང་གྲུབ་པའི་རྗེས་སུ་རབ་ཏུ་བྱུང་གནང་འདུག། དེ་ནས་དེ་ལོ་19་ལ་སླེབས་དུས་སྒང་ལ་ད་ཕལ་ཆེར་ད་ཕྱིར་བསྐྱོད་སློབ་གྲྭ་ག་ཚོད་འགྲོ་ན་ཡང་ད་ཞེ་དྲག་དེ་གི་ཅིག་སེམས་ལ་སྤྲོ་བ་འདྲ་བོ་ཅིག་ད་ཕན་ཐོགས་ས་རེད་བསམ་ས་འདྲ་ཅིག་མི་བྱུང་། དེ་དུས་སྒང་རིན་པོ་ཆེ་ལ་དེ་ནས་ཡར་ཞུས་བྱས་དེ་ནས་རབ་བྱུང་སྡོམ་པ་དེ་ཞུས་ཡིན། ལོ་19་ཡིན་ལ་དེ་དུས་སྐབས་སུ་ལ། ད་ལྟ་གོང་དུ་གཟིགས་པའི་བུད་མེད་ཀྱི་ལེ་ཚན་དེ་རྩོམ་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་དང་། པར་ལེན་འདི་གའི་ལྡེ་ར་ལྡུན་གྱི་གསར་འགོད་པ་བློ་བཟང་ལགས་ཀྱིས་གནང་བ་དང་། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ།